ངས་ད་ཏོག་ཙམ་དེ་ནས་རྙིང་མའི་བླ་རྒན་འདི་ཚོ་གི་རྙིང་མའི་ཕ་རྒན་འདི་ཚོ་གི་སྐད་ཆ་ཞིག་ཡོད་རེད། འདིའི་ཐོག་ནས་མ་དེ་ནས་མཚམས་བརྒྱབ་བཞག་རེད། ཀ་དག་སྤྲོས་བྲལ་ནང་དབྱིངས་དང་། ལྷུན་གྲུབ་འདུས་མ་བྱས་པའི་དང་། ཟུང་འཇུག་ཡེ་ཤེས་སེམས་དཔའི་སྐུ། འཇམ་དཔལ་སྨྲ་བའི་སེང་གེར་འདུད། གསུངས་ནས་ངས་རྗེ་བཙུན་འཇམ་དཔལ་དབྱངས་ལ་མཆོད་པར་ཅིག་བྱས་རེད། ངས་རྗེ་བཙུན་འཇམ་དཔལ་དབྱངས་ལ་མཆོད་པར་བྱས་ཡོང་དུས་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཚང་མ་ལ་མཆོད་པར་བྱས་ཚར། རྒྱུ་མཚན་ག་རེ་ཟེར་ན་འདི་ངས་ངེས་པ་དོན་གྱི་རྗེ་བཙུན་འཇམ་དཔལ་དབྱངས་ཟེར་ན་འདྲ། ཡེ་ཤེས་ཀྱི་སྐུ་འདི་ལ་མཆོད་པར་ཅིག་བྱས་ཡོང་དུས་འདིའི་རྣམ་རོལ་རྒྱལ་བ་ཙོང་ཁ་པ། དེའི་རྣམ་རོལ་ས་པཎ། དེའི་གི་རྣམ་རོལ་གྱི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་མེད་ན་མ་གཏོགས་ཡོད་ཚད་ཚང་མ་ལ་མཆོད་པར་བྱས་ཚར། ག་འདྲས་བྱས་ནས་མཆོད་པར་བྱས་ཚར་རེད་ཟེར་ན། ནམ་མཁའི་ཟླ་བ་གཅིག་ལ་སྒྲ་གཅན་གྱིས་ཟིན་སོང་བ་ཡིན་ན། ཆུ་ཀླུང་ག་ཚོད་ཡོད་པའི་ནང་གི་ཟླ་བའི་གཟུགས་བརྙན་ཐམས་ཅད་དེ་ལ་གཟུགས་བརྙན་དེ་ལ་ཟླ་བའི་གཟུགས་བརྙན་གྱི་ཤར་བསྡད་ཀྱི་རེད་བ། དེ་འདྲ་བོ་བྱས་ན་ཆགས་ཚར། ད་ངས་འདི་ནམ་མཁའི་ཟླ་དཔེར་ན་ནམ་མཁའི་ཟླ་བ་གཅིག་པུ་གཅིག་ཁོ་ཚེས་པ་15་སྒོར་སྒོར་ཡོད་ན་ཆུ་ཀླུང་ག་བ་ཡོད་ན་དེ་ག་ར་ཤར་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་ནས་ད་ཁོང་གི་རྣམ་རོལ་ཐམས་ཅད་ལ་ངས་མཆོད་པར་བྱས་ཚར་རེད་ད། དེ་བྱས་ནས་ཁོ་རྗེ་བཙུན་འཇམ་དབྱངས་གཅིག་པུ་ལ་མ་གཏོགས་མཆོད་པར་བྱས་ཡོད་མ་རེད་ཟེར་ཡོད་མ་རེད། ད་ངས་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་ལ་མཆོད་པར་བྱས་ཚར་རེད། འོ་ལགས་སོ། ད་ང་དེང་གནས་དུས་བསྟན་འཁོར་ཕུན་སུམ་ཚོགས་ཏེ། གནས་ཕུན་སུམ་ཚོགས་པ་རེད། ཁ་སང་ཞུ་བ་ནང་བཞིན་རེད། ང་གཅིག་བསམ་བློ་གཅིག་བཏང་ཡོང་དུས་ཙཀྲ་ཚོགས་པ་ལ་དངོས་གནས་དྲང་གནས་བསམ་བློ་བཏང་སྟེ། བསམ་བློ་བཏང་གི་བཏང་གི་ང་བཀའ་དྲིན་དྲན་ཡོང་། རྒྱུ་མཚན་ག་རེ་ཟེར་ན། ཁོང་རྣམ་པ་གིས་ཤོག་ཟེར་བཀའ་མ་གནང་ན་ང་དེ་སླེབས་མ་རེད། མ་སླེབས་སོང་བ་ཡིན་ན། མཁས་པའི་བགྲོ་གླེང་དང་ཕར་བཞག་ད་བའོ་ད་སྐོར་ར་ར་རྒྱབ་ཐུབ་མ་རེད། ད་ངས་སྐོར་ར་ཅིག་རྒྱབ་ཡོང་ན་ང་སྐོར་ར་ཐེངས་མ་རེ་རེ་རྒྱབ་ཡོང་དུས་ཐར་པའི་ས་བོན་ཐེབས་པ་རེད་ཨ། ང་སྐལ་བ་བཟང་པོ་རེད་ཟེར་དྲན་སོང་། རྒྱུ་མཚན་ག་རེ་ཟེར་ན་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་དམ་མེད་དམ་སྔོན་མ་འཕགས་པ་ཅིག་གིས་སྐོར་ར་རྒྱབ་པའི་ལོ་རྒྱུས་ཅིག་ཡོད་དེ་བ། དེ་ནས་ང་འཕགས་པ་དང་མ་རེད་རེད་བ་ཡ། དེ་བྱས་ནས་ཨ་ནི་ག་ནས་སྐོར་ར་རེད་འགྲོ་རེད། ད་དེ་ཅིག་དངོས་གནས་རེད་ད། དངོས་གནས་བསམ་བློ་ཅིག་བཏང་སྟེ་དཔེ་བསམ་གྱིས་མི་ཁྱབ་པ་རེད། འོ་ཡ་ད་དེ་ནས། འོ་ལགས་སོ། ད་དེ་རིང་འདི། ད་དེ་ན་མཁས་དབང་ཟེར་མཁན་དེ་དབང་འདི་ཆད་ཚར་འདུག་བ། ད་ཡིན་ན་ཁྱད་པར་མི་འདུག་ད་མཁས་དབང་སྟག་སེང་ཁྱུང་འབྲུག་ཟེར་བ་ད་ང་རང་ཚོ་ད་ཅིག་བོན་པོ་གི་ལུགས་ཡིན་ནམ་ནང་པའི་གི་ལུགས་ཡིན་ནམ་མི་ཤེས་ཏེ་སྟག་སེང་ཁྱུང་འབྲུག་ཟེར་མཁན་དེ་མང་པོ་ཅིག་ཐོན་ཡོང་གི་རེད། ད་སྟག་སེང་ཁྱུང་འབྲུག་ལྟ་བུའི་ཚོགས་པའི་སྤྱན་སྔར་ཟེར། སྐྱེས་སྦྱངས་མཆེ་སྡེར་རྣོན་པོའི་སྤོབས་པ་དབེན་པའི་བ་རྒན་རང་འདྲ་ཡང་། བགྲོ་གླེང་གི་ཚོགས་རར་ལྷག་པའི་སྐལ་བཟང་ཤར་བ་ལ། དད་གུས་སྤྲོ་གསུམ་གྱི་དད་པ་ཡོད་པའི་ཐོག་ལ་གུས་པ་ནི་ཡོད། སྤྲོ་བ་དང་ཧ་ཅང་ཧ་ཅང་ཁོ་རྒྱལ་ས་ལ་སླེབས་ཚར་རོ། དེ་བྱས་ད་སྤྲོ་གསུམ་གྱི་འགྲེལ་བཤད་ཅུང་ཙམ་ཞུ་བ་ལ། སྤྱིར་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་ཆོས་ཕུང་ཇི་སྙེད་གསུངས་པ་མཐའ་དག་གདུལ་བྱ། མཁན་རིན་པོ་ཆེ་དགེ་བཤེས་ལགས་ང་ལ་དེ་འདྲེན་པ་མཇལ་མ་འདུག་ཡང་ངས་ཕར་ཡུན་རིང་པོ་འགོར་འགྲོ་གི་རེད་ད། མང་དང་མང་། འོ་ལགས་སོ། འོ་ལགས་སོ་ལགས་སོ། སྤྱིར་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་ཇི་སྙེད་གསུངས་པ་མཐའ་དག་གདུལ་བྱ་རྣམས་མངོན་མཐོ་ནས། ག་རེ་ཟེར། མངོན་མཐོ་ནས་གཤེགས་སྙིང་ཅི་རིགས་པར་རྟོགས་ནས། མངོན་མཐོ་ནས་གཤེགས་སྙིང་ཅི་རིགས་པར་རྟོགས་ནས་ངེས་ལེགས་བྱང་ཆུབ་གསུམ་ཐོབ་པའི་ཐབས་ཁོ་ནར་གསུངས་པ་སྟེ། དེ་ལ་བཀའ་བར་པ་ནས་ཤེར་ཕྱིན་དང་། ཐ་མ་ནས་བདེ་གཤེགས་སྙིང་པོ། ད་གསང་སྔགས་ནང་པ་སྤྱི་ནས་གཉུག་སེམས། ཨ་ཏི་ཡོ་ག་སོགས་ནས་རྫོགས་ཆེན་དང་ཕྱག་ཆེན་སོགས་གསུངས་པ་ཐམས་ཅད་བདེ་གཤེགས་སྙིང་པོའི་མཚན་གྱི་རྣམ་གྲངས་ཙམ་སྟེ། རིག་འཛིན་འཇིགས་མེད་གླིང་པའི་ཞལ་ནས། རྒྱལ་བའི་འཁོར་ལོ་བར་པ་རྣམ་པ་གསུམ། བསྟན་བྱའི་ངོ་བོ་སོ་སོ་རང་རིག་སྟེ། སེམས་ཅན་གང་ལ་བདེ་གཤེགས་སྙིང་པོ་རུ། རང་བཞིན་བཞུགས་ལ་རྫོགས་པ་ཆེན་པོར་གྲགས། ཟེར། ད་དེ་གཅིག་གི་ནང་ལ་འདུ་ས་རེད་ད། ད་དེ་འདྲས་བྱས་ཡོང་དུས་ད་ང་རང་ཚོ་ཐམས་ཅད་རིགས་ཁམས་བདེ་གཤེགས་སྙིང་པོ་ཡོད་པ་ལ། ད་ཡོད་པའི་གི་ད་གཏམ་རྒྱུད་འདྲ་ཅིག་ཡིན་སོང་བ་ཡིན་ན། གནའ་སྔ་མོ་འབྲུག་པ་ཀུན་ལེགས་འདི་ལྷ་ས་ལ་ཕེབས་པ་རེད་ཟེར་འདུག་བ། ལྷ་ས་ལ་ཕེབས་ཡོང་དུས་ལྷ་སའི་དཀོན་གཉེར་ཅིག་གིས་གསུངས་པ་རེད་ས། ཡ་འབྲུག་པ་ཀུན་ལེགས་ཁྱེད་ཀྱིས་ད་ལྷ་སའི་ཇོ་བོ་ལ་བསྟོད་པ་ཅིག་རྒྱག་རོགས་བྱེད་ཟེར་རེད། དེ་ནས་ཁོས་ཕྱག་འཚལ་ཡོང་དུས། སྔོན་ཚེ་ཁྱེད་དང་ང་གཉིས་འདྲ་བ་ལ། ཁྱོད་ནི་བརྩོན་འགྲུས་ཆེ་བའི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས། དེ་རིང་ང་ཡིས་ཁྱོད་ལ་ཕྱག་ཅིག་འཚལ་གསུངས་པ་རེད། སྙིང་རྗེ་པོ་འདྲ་ཞིག་འདྲ་ཞིག་ལ། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ན་ང་ཚོ་དེ་འདྲ་ར་འཚལ་རེད། སྔོན་ཚེ་ཁྱོད་དང་ང་གཉིས་འདྲ་བ་ལ་ཟེར་བ་གཅིག་པ་རེད་བ། དེ་སེམས་ཅན་གཅིག་པ། ཁྱོད་ནི་བརྩོན་འགྲུས་ཆེ་བའི་རྫོགས་སངས་རྒྱས་ཟེར། ཁོ་བློ་གྲོས་དཀའ་བ་ཅན་སངས་རྒྱས་ཟེར་བ། དེ་ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས་ཟེར། དེ་འདྲས་ཀྱི་ང་གཉིས་གཅིག་པ་གཅིག་རྐྱང་རེད། དེ་ཡིན་ན་ཁྱོད་བརྩོན་འགྲུས་ཆེན་པོ་བྱས་ནས་ད་ཁོ་རང་རིགས་ཁམས་བདེ་གཤེགས་སྙིང་པོའི་འདི་མངོན་དུ་གྱུར་ནས་སངས་རྒྱས་པ་ཡིན་པ་ལ་དེ་རིང་ངས་ཕྱག་འཚལ་གྱི་ཡིན་ཟེར། ད་ཡིན་ན་དཔའ་ཞུམ་དགོས་ཀྱི་མི་འདུག་ཨ། ང་གཉིས་གཅིག་པ་རེད་ད་ཟེར། དེ་བརྩོན་འགྲུས་ཡོད་མེད་ཀྱི་ཁྱད་པར་རེད་ཟེར་ཆགས་ཡོང་དུས། དེ་ནས་སེམས་ཞུམ་སེམས་ཅན་མེད་ལ་བརྙས་པ་ཟེར་གྱིན་དེ་དེ་ཏག་ཏག་རེད་འགྲོ་གི་འདུག་དྲན་སོང་། ཨོ་དེ་འདྲའི་འདྲ་ཅིག་ཡིན་ས་རེད་བསམ། ད་དེ་ནས་ཞེས་གསུངས། དེས་ན་མདོ་མཚན་ཉིད་ཐེག་པ་ནས་ཕུང་པོ་རྣམ་དཔྱོད་ཀྱི་རིགས་པས་གཤེགས་སྙིང་སྟོང་ཉིད་གཏན་ལ་ཕབ་སྟེ་བསྒོམས་པས། རྟོགས་རིམ་བཞིན། ཉན་རང་བྱང་སེམས་གསུམ་གྱི་གོ་འཕང་ཐོབ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ཞི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ཐབས་བསྐྱེད་རྫོགས་ཀྱི་ལམ་གྱི་གནད་དུ་བསྣུན་པའི་གཤེགས་སྙིང་རྟོགས་པའི་ལྟ་བ་མངོན་དུ་གྱུར། རྫོགས་རིམ་ཡང་ཕ་རྒྱུད་ནས་རྩ་རླུང་གཙོ་བོར་བསྟན་ཅིང་། མ་རྒྱུད་པས་ཐིག་ལེ་གཙོ་བོར་བསྟན་པའི་སྒོ་ནས་མཐར་ཐུག་དགོངས་པ་མངོན་དུ་གྱུར། རྙིང་མའི་རྒྱུད་སྡེ་སྤྱི་དང་ཁྱད་པར་རྫོགས་ཆེན་སྐབས་མ་བཅོས་རང་བབས་ཀྱི་མན་ངག་གནད་དུ་བསྣུན་པ་ལ་བརྟེན་ནས་གཞི་རྒྱུད་བདེ་གཤེགས་སྙིང་པོའི་དགོངས་པ་མངོན་དུ་གྱུར་ཏེ་རང་འགྲེལ་མཐར་ཕྱིན་པ་ཡིན་ནོ། ཚུལ་དེ་ལ་བརྟེན་ནས་སྔ་འགྱུར་རྙིང་མའི་ཐེག་པ་རིམ་པ་དགུའི་རྣམ་གཞག་བྱུང་བ་ཡིན། བོད་ཀྱི་ཆོས་བརྒྱུད་གཞན་གསུམ་ལ་ཡང་ཐེག་པ་རིམ་དགུའི་མིང་བཏགས་པའི་རྣམ་བཤད་མེད་ཀྱང་དོན་ལེགས་པར་ཚང་བ་ཡིན་ནོ། ཅེས་འདྲེན་དེ་ཡོད་རེད། ཐེག་པ་རིམ་པ་དགུ་ཟེར་འདུག་དེ་རྙིང་མ་པ་དེ་ཚོ་གི་བོན་པོའི་ཆོས་སྐད་འདྲ་ཅིག་མེད་འགྲོ། ཡང་ན་མུ་སྟེགས་པའི་ཆོས་སྐད་འདྲ་ཅིག་མེད་འགྲོ་ཟེར་དྲན་མཁན་ཡོད་སྲིད་རེད་དྲན། ཆོས་ལུགས་ཚང་མ་ལ་ཐེག་པ་རིམ་པ་དགུ་དགུ་ཡོད་ག་རེད་བ། རྒྱུ་མཚན་ག་ཟེར་ན་ཉན་ཐོས་རང་རྒྱལ་བྱང་ཆུབ་གསུམ་གྱི་ཐེག་པ་ནི་ཡོད་རེད་བ། དེ་ནས་ཀྲི་ཡ་ཨུ་པ་ཡོ་ག་གསུམ་ནི་རྒྱ་ཆེ་སྤྱོད་ཆེན་རྣལ་འབྱོར་གསུམ་ནི་ཡོད་ག་རེད་བ། དེ་ནས་རྙིང་མ་ལ་ཡིན་ན་དེ་ནས་མ་ཧཱ་ཨ་ནུ་ཨ་ཏི་ཟེར་གསུངས་པ་རེད། དེ་ཡིན་ན་ཡང་དེ་ནི་ང་ཚོ་གསར་མ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་ཡོད་རེད། དེ་ནི་ཐེག་པ་རིམ་པ་དགུ་ཚང་མ་ལ་ཡོད་དེ་རེད། ད་རྙིང་མ་གཅིག་པོ་མ་རེད། དེ་ཚང་མ་ལ་ཡོད་དེ་རེད། ད་དེ་རིང་ངས་ཚང་མ་ལ་ཐེག་པ་རིམ་པ་དགུ་བགོ་བཤའ་རྒྱབ་པའི་གི་སྐོར་དེ་ནས་གོ་སྐབས་ཅིག་ཡར་རག་སོང་། དེ་ནི་ང་རང་སྐལ་བ་བཟང་པོ་རེད་འདུག་བ། ནམ་རྒྱུན་ཡིན་ན་ཐེག་པ་རིམ་པ་དགུ་དེ་རྙིང་མ་པའི་ཐུན་མོང་མ་ཡིན་པའི་གི་ད་ཅིག་བརྡ་ཆད་འདྲ་ཅིག་རེད་འདུག་ཅིག་གང་འདྲ་ཡིན་ན་བསམ་བསམ་ཅིག་ཐུགས་ལ་དགོངས་སྲིད་ཀྱི་རེད་བ། ད་དེ་ནི་དངོས་གནས་དྲང་གནས་ཐེག་པ་རིམ་པ་དགུའི་དོན་ཆ་ཚང་ལ་ཚང་བ་ཡིན་ཟེར། ད་དེ་ནས་མ་ང་རང་མཇུག་རྩོམ་བྱས་རྒྱབ་བཞག་དེ་ཡང་ཀློག་བཞག་དགོས་རེད་བ། ཡང་ཟབ་གསང་ཆོས་ཀྱི་གནད་གཅིག་སྙིང་པོའི་དོན་ནི། གནད་གཅིག་པུ་དེ་རེད་བ། ད་གནད་གཅིག་པུ་གི་དོན་དག་དེ། དེ་ནས་ལག་ལེན་ག་རེ་གི་ཐོག་ནས་བཏབ་དགོས་ཟེར་ན་གཉིས་ཀྱི་ཐོག་ནས་བཏབ་དགོས་རེད། ལག་ལེན་གཉིས་ཀྱི་ཐོག་ནས་བཏབ་སོང་བ་ཡིན་ན་འབྲས་བུ་ག་ཚོད་ཐོན་གྱི་རེད། གསུམ་འབྱུང་གི་རེད། འབྲས་བུ་གསུམ་བྱུང་སོང་བ་ཡིན་ན་སེམས་ཅན་ལ་ཕན་པ་ག་རེ་ཐོག་ནས་བྱེད་དགོས་རེད། བཞིའི་སྒོ་ནས་བྱེད་དགོས་རེད་ཟེར། ད་ངས་རྩོམ་འདི་བྱ་བཞག་ཟབ་གསང་ཆོས་ཀྱི་གནད་གཅིག་སྙིང་པོའི་དོན་ཟེར་ནས་བདེ་གཤེགས་སྙིང་པོ་གཅིག་པུ་རང་རེད་ཟེར་བ། ད་འོ་ན་འདི་མངོན་དུ་གྱུར་པའི་ཐབས་དེ་ག་རེ་བྱེད་དགོས་རེད་ཟེར་ན། རྣམ་དག་བཤད་སྒྲུབ་གཉིས་ཀྱི་ཉམས་ལེན་མཐུས་ཟེར། བཤད་པ་དང་སྒྲུབ་པ་དོན་ཉམས་ལེན་བྱས་རེད་ཟེར། ད་བཤད་པ་དང་སྒྲུབ་པ་དོན་གྱི་ཉམས་ལེན་བྱས་ནས་ད་ག་རེ་འབྲས་བུ་མངོན་དུ་གྱུར་ཟེར། མཐའ་དག་སྒྲིབ་བྲལ་སྐུ་གསུམ་མངོན་གྱུར་ནས། ད་གསུམ་འདི་བྱུང་སོང་བ་ནི་ད་སེམས་ཅན་གྱི་འགྲོ་དོན་ག་ཚོད་ཐོག་བྱེད་དགོས་རེད་ཟེར། བཞིའི་ཐོག་བྱེད་དགོས་རེད། ཆོ་འཕྲུལ་རྣམ་བཞིས་འགྲོ་ཁམས་སྟོང་དཀྲུགས་ཤོག་ཟེར། ད་དེ་འདྲའི་འདྲ་ཅིག་ཨོ། ད་དེ་ཡང་ཆོ་འཕྲུལ་ཟེར་བཟོ་བཞག་འདུག་བ། ཆོ་འཕྲུལ་ཟེར་བ། ད་འདི་ཁོ་རང་རྩོམ་ཆོས་ཉ་ར་ཉེ་རེ་ཀློག་ཚར་རེད། ད་རྗེས་དེ་ད་དོན་དག་ངོ་མ་དེ་ད་ཀུན་མཁྱེན་ཀློང་ཆེན་གྱི་དགོངས་པ་ཡིན་མིན་ཡང་མི་ཤེས་ད། མི་ཕམ་རིན་པོ་ཆེའི་དགོངས་པ་ཡིན་མིན་ཡང་མི་ཤེས་ད། ད་ལར་གྱི་ང་རང་གི་དགོངས་པ་དེ་ཡིན་ན། ག་འདྲས་ཆགས་དགོས་རེད་ཟེར་ན། ང་རང་གི་གོ་ཐོས་ལྟར་དུ་བྱས་ན། ད་བཀའ་བར་པ་ནས་ད་གཞུང་མང་པོ་དེ་ངས་བགྲང་ཐུབ་ཀྱི་མ་རེད། དེ་ཡིན་ན་ད་འདི་བརྒྱད་སྟོང་པའི་ནང་ལ། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་ཡོང་དུས། སེམས་ལ་སེམས་མ་མཆིས་ཏེ་ཟེར་མཁན་འདིའི་སྐབས་ལ་ཆོས་ཅན་གྱི་སེམས་འདི་གང་ཡིན་པ་འདི་རིགས་པས་བརྟགས་ཤིང་དཔྱད་ན། དེ་ལ་དགེ་ལུགས་ཀྱི་མིང་ག་རེ་བཏགས་ཀྱི་རེད་ཟེར་ན། རང་བཞིན་གྱིས་སྟོང་པ་ཉིད་ཟེར་ལབ། དོན་ངོ་མ་དེ་དགེ་ལུགས་དེ་ཚོ་གིས་དེ་ནི་ཁོ་རང་གཟུགས་ཀྱི་སྟེང་དུ་རང་བཞིན་གྱིས་སྟོང་པ་རེད། གཟུགས་མི་སྟོང་ཟེར་གསུངས་པ་དང་། རྙིང་མའི་གི་གཟུགས་འདི་རང་སྟོང་པ་རེད། གཞི་མེད་རྩ་བྲལ་རེད་ཟེར་ཏེ་གཅིག་པ་གཅིག་རྐྱང་རེད། བོད་སྐད་ལ་མ་སོང་ན་ཨ་ན་མ་ན་གཅིག་པ་རེད། ཨ་ན་མ་ན་གཅིག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བཏགས་དོན་བཙལ་ན་མི་རྙེད་པ་དེ་ཟེར། ཐ་ན་གཟུགས་ཟེར་མཁན་དེ་བརྟགས་ཤིང་དཔྱད་དེ་བཙལ་ནས་མ་རྙེད་པ་དེ་འགྲོ་ཡིན་ཏེ། རྙིང་མ་པ་ཡིས་འདི་ལ་ག་ལབ་རེད་ཟེར་ན་གཞི་མེད་རྩ་བྲལ་ཆེན་པོ་ཟེར་ལབ། རྒྱུ་མཚན་འདི་མི་རྒྱུ་མཚན་རྙིང་མ་པ་ཐམས་ཅད་གཟུགས་སྟོང་པ་ཉིད་རེད་ཟེར་ཡ་དང་ཀ་བ་སྟོང་པ་ཉིད་རེད་ཟེར་མཁན་འདི། བརྟགས་ཤིང་དཔྱད་པའི་གནས་སྐབས་ན་གཞི་མེད་རྩ་བྲལ་དུ་འགྲོ་བའི་རྒྱུ་མཚན་སྟོང་པ་ཉིད་ཟེར་ལབ། ད་དགེ་ལུགས་དེ་ཚོ་གིས་འདི་བུམ་པ་དེ་ཁོ་བརྟགས་ཤིང་དཔྱད་དེ་གཞི་མེད་རྩ་བྲལ་རེད། ག་ཟེར་ན་བཏགས་དོན་བཙལ་ན་མ་རྙེད་པ་རེད་མ། བུམ་པ་ཆུ་སྐྱོར་དགོས་ཀྱི་རེད། བུམ་པ་སྟོང་ཉིད་ནི་ཆུ་སྐྱོར་གྱི་མ་རེད་ཟེར་ན་ཕ་ཟིན་མཚམས་འདྲ་ཅིག་ཁ་ཁ་ཆགས་རུང་དོན་གྱི་གནད་འགག་འདི། རང་བཞིན་གྱིས་མ་གྲུབ་པ་འདི་དང་གཞི་མེད་རྩ་བྲལ་འདི་གཅིག་ལ་སླེབས་ཀྱི་རེད་དྲན་ཏེ་ངས་དེ་ཡིན། ང་དེ་ཡིན་དུས་འདི་ངས་ག་རེ་ཟེར་ན་སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ། སེམས་ལ་སེམས་མ་མཆིས་ཏེ་ཟེར་འདི་དབུ་མ་རིགས་ཚོགས་དྲུག་གི་དགོངས་པ་དེ་ད་གཏན་ལ་ཕབ་བྱས་དེ་ཡིན་ཟེར། སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་ཡོང་དུས་དེ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་གནས་སྐབས་ན། དེ་ནི་བཀའ་ཐ་མའི་གི་དོན་དེ་སྦས་པའི་ཚུལ་གྱིས་ཡོད་ཟེར་མཁན་དེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་མཁན་དེ་དེ་ལ་བཞག་རེད། འདི་ལ་དངོས་གནས་དྲང་གནས་ཀྱི་མི་མཐུན་པ་ཆེན་པོ་ཅིག་ཆགས་ཏེ། ག་རེ་ཆགས་རེད་ཟེར་ན་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་མཁན་འདི་ལ་ཚང་མ་སྐྲག་ཡོང་དུས། ཤེས་པ་ཅིག་བཞག་དགོས་རེད་ཟེར། འོད་གསལ་བ་ཟེར་མཁན་འདི་ཤེས་པ་རེད། ཤེས་པ་དེ་མི་རྟག་པ་མ་གཏོགས་འགྲོ་ས་རྩ་ནས་ཡོད་པ་མ་རེད་ཟེར། བློ་རིག་དོན་གསུམ་བློ་རིག་ཤེས་གསུམ་དོན་གཅིག་ཡིན་དུས་དེ་མི་རྟག་པ་ཡིན་དགོས་རེད་མ་གཏོགས། ད་བྱས་ན་ མུ་སྟེགས་པའི་བདག་དང་གཅིག་པ་ཆགས་ཀྱི་རེད་ཟེར་དུས་དེ་ཚང་མས་སེམས་དེ་རིགས་པས་བརྟགས་ཤིང་དཔྱད་དེ་དེ་མ་གྲུབ་པའི་གི་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་དེ་ནི་རིགས་གསུམ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་རེད། འོད་གསལ་བ་ཟེར་མཁན་དེ་བདེ་བར་གཤེགས་པའི་སྙིང་པོ་དེ་མ་རེད་ཟེར་མཁན་དེ་ཆགས་འགྲོ་གི་ཡོད་རེད། དེ་ཆོས་ཅན་དང་ཆོས་ཉིད་འདྲ་པོ་ཅིག་གཏན་ལ་ཕབ་མེད་འགྲོ་བསམ་བསམ་ཅིག་ཨེ་རེད་ལ། ད་ང་ཚོ་དགེ་ལུགས་ཕྱོགས་ནས་དེ་འདྲ་ཡིན་ས་རེད་བསམ་བསམ་གྱི་མ་རེད་ལ། ཆོས་ཅན་དང་ཆོས་ཉིད་ཀྱི་ཚུལ་དུ་གཏན་ལ་ཕབ་ཡོང་དུས་ད་ཆོས་ཅན་གསལ་རིག་གི་ཆ་དེ་ཡར་འགྲོ་དུས་ཡེ་ཤེས་ཆོས་སྐུའི་ངོ་བོ་ལ་འགྲོ། དེ་ནས་འདིའི་སྟེང་གི་རང་བཞིན་མ་གྲུབ་པའི་ཆ་དེ་དེ་སྒྲིབ་པ་རྣམ་དག་དང་བྲལ་བའི་གི་ཆ་ན་དེ་ནས་རང་བཞིན་རྣམ་དག་དེ་གློ་བུར་དྲི་མས་ཀྱང་དག་པའི་གནས་སྐབས་ན་ངོ་བོ་ཉིད་སྐུ་ལ་འགྲོ་ཡོང་དུས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དེ་ཡར་སླེབས་དུས་ཆོས་ཅན་དང་ཆོས་ཉིད་ཀྱི་ཚུལ་དུ་སླེབས་ཀྱི་རེད་དྲན། ད་ངས་དགེ་ལུགས་ཀྱི་ཐོག་གི་གོ་བ་འདྲ་བྱས་ན་ང་རང་གི་བསམ་བློ་ལ་དེ་འདྲས་འཆར་སོང་། དེ་ཡིན་ན་དེ་ནི་མི་ནོར་སོང་བ་ཡིན་ན་དེ་ནི་ནོར་བ་ཐམས་ཅད་དེ་ཆོས་རྣམ་པ་ཚོ་གི་ཡོ་བ་དེ་སངས་ཟེར་འདྲ་བྱོས་རོགས་ལ། དེ་ནོར་བ་དེ་བཅོས་ཡ་དེ་ཆོས་རྣམ་པ་གནང་རོགས་གྱིས། དེ་ང་རང་གི་ད་དགེ་ལུགས་ཕྱོགས་ཀྱི་དགོངས་པ་འདི་མེད་འགྲོ་དྲན་ཏེ། བ་དེ་ནས་བྱས་ཡོང་དུས། རྒྱུ་མཚན་འདི་ལ་བལྟས་ཡོང་དུས། དགེ་ལུགས་ཕྱོགས་ན། མདོ་མཚན་ཉིད་ཐེག་པའི་སྐབས་ནས་གཉུག་སེམས་དེ་མ་བསྟན་ཟེར་མཁན་དེ་གནད་འགག་དེ་འདི་ཐུག་སོང་བ་རེད། གཉུག་སེམས་ཕྲ་མོ་དེ་མ་བསྟན་ཟེར་མཁན་དེ་གསལ་རིག་ཆ་དེ་ག་རེ་བྱས་རེད་ཟེར་ན་ཡིད་ཀྱི་རྣམ་པར་ཤེས་པ་རགས་པའི་ཐོག་ནས་བཞག་བཞག་རེད། ཡིད་ཀྱི་ཤེས་པའི་ཐོག་ནས་བཞག་སོང་བ་རེད་ད། དེ་བཞག་པ་རེད་དྲན་གྱི་འདུག་ད་ང་རང་གི་འདོད་པ་རེད་ད། ཡང་དེ་ད་མི་དེ་ཧམ་པ་ཆེ་སེ་ཆེ་སེ་འགྲོ་ཡོང་དུས་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་བ། ད་དེ་བྱས་ཡོང་དུས། ཚང་རྒྱག་གི་སྐད་ཆ་རེད་བ་དེ་འདྲ་བཤད་ན། ད་འདི་རེད་ད། སྐར་མ་གཉིས་སོང་། ཨོ་གཉིས་འདུག་བས། སྐར་མ་གསུམ་སོང་། འདི་ལྔ་བྲིས་འདུག་བ། དེ་ད་གིན་ནས་བཞག་ད་གིན་ནས་བཞག་བཞག་རེད། ཨོ་ལ། ཨོ་ལ། ད་འདི་རེད་ད། ད་འདི་འདྲས་བྱས་ཏེ་ད་འདི་གནད་འགག་ཅིག་ཡོད་རེད། ད་གནད་འགག་ཅིག་བཤད་ཡོང་དུས་འདི་གསལ་རིག་གི་ཆ་དེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་མཁན་འདི་ད། སྤྱིར་བཏང་རྙིང་མ་པ་ལ་མང་པོ་འདུག་ག་ས་མན་ངག་གི་ལུགས་ལྟར་དུ་བཤད་མཁན་གཅིག་དང་གཞུང་བཤད་ལྟར་དུ་བཤད་མཁན་གཅིག་དེ་གཞུང་བཤད་ལྟར་དུ་བཤད་མཁན་དེ་ཚོ་གིས་མདོ་མཚན་ཉིད་ཐེག་པའི་དགོངས་པ་གང་ཡིན་པ་དེ་གསར་མ་བ་ལྟར་དུ་བྱས་ན་བསྟན་དོན་འདི་དང་འགྲིག་འགྲོ་གི་རེད་གསུངས་ཤག་མན་ངག་གི་ལུགས་ལྟར་དུ་བཤད་དུས་ཡང་ཚང་མ་ཡང་དཀྲུག་བྱུང་ཡོང་དུས་ཁོ་མན་ངག་ལ་ཕར་དཀྲིས་འགྲོ་ཡོང་དུས་ཏོག་ཙམ་ཡར་ཐོན་ཡོང་། རྫོགས་ཆེན་སྒང་ལ་ཐོན་ཡོང་། ཚང་མ་རྫོགས་ཆེན་སྒང་ལ་ཐོན་ཡོང་གི་རེད། ད་དེ་འདྲས་བྱས་ཡོང་དུས་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་མཁན་འདི་རྙིང་མ་པ་དེ་གིས་ད་ཡ་གི་གཉུག་སེམས་ནས་གཉུག་སེམས་ཟེར་ན་ཡང་འདྲ། ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ། རྫོགས་པ་ཆེན་པོ་ཟེར་ན་འདི་འདི་རང་རེད་གསུངས་རེད་ད། ད་འདི་རང་ཡིན་ཡོང་དུས། དེ་ནས་ད་མདོ་མཚན་ཉིད་ཐེག་པའི་ལམ་ནས་ད་སངས་རྒྱས་ཡོད་དང་མེད་ཟེར་མཁན་དེ་དེ་ཆགས་སོང་། ད་འདི་འདྲས་བྱས་ཡོང་དུས་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་ཚོ་གིས་གསུངས་པའི་དགོངས་པ་ལ་སྒོ་ལྔ་གི་ཁྱད་པར་བཞག་པ་དེ། སྒོམ་ལམ་ཁྱད་ཆོས་ཆེན་པོ་མན་ཆད་རེད་མ་གཏོགས། འཕགས་པའི་ཡེ་ཤེས་དེ་དོན་གྱི་ཡེ་ཤེས་རེད། དེ་སྔགས་ལ་ཞུགས་ཚར་བ་རེད། དོན་གྱི་ངོས་ནས་སྔགས་ཀྱི་རྟོགས་པ་མངོན་དུ་གྱུར་ཚར་རེད། ད་དེ་འདྲས་ཅིག་གི་ཐོག་ལ་བསམ་བློ་བཏང་ཡོང་དུས་ཡང་ཁ་ཤས་དྲན་འདུག་དེ་འདྲས་ཀྱི་དེ་ནས་དོན་གྱི་འོད་གསལ་ལས་ན་གཉུག་སེམས་དེ་ཡིན་དགོས་རེད། གཉུག་སེམས་དེ་ཡིན་སོང་བ་ཡིན་ན། ཐབས་ལམ་དེ་ནས་སྔགས་ཀྱི་ལམ་ལ་མ་ཞུགས་པ་ལ་དེ་ནས་ག་འདྲས་ཅན་དེ་འདི་མངོན་དུ་གྱུར་གྱི་རེད་ཟེར་མཁན་འདི། གཞན་དག་མ་ཚད་རྙིང་མའི་ནང་ལ་ཡོད། གསང་ཆེན་སྨིན་གྲོལ་ལམ་མཆོག་མ་བསྟེན་པར། རྫོགས་སངས་རྒྱས་མ་བཀར་ས། ཐོབ་པ་མེད་ཅེས་རྫོགས་སངས་རྒྱས་དེ་གསུངས་ཟེར་མཁན་རྙིང་མ་པ་གིས་ཡང་གསང་སྔགས་རྡོ་རྗེ་ཐེག་པ་ལ་མ་བརྟེན་པར་སངས་རྒྱས་ཐོབ་ཡ་མེད་ཟེར་བཤད་མཁན་བཅས་ཡོད་རེད། ད་འདི་འཇམ་མགོན་མི་ཕམ་རིན་པོ་ཆེ་དང་ཁོང་རྣམ་པ་གི་དགོངས་པ་ལྟར་དུ་བྱས་སོང་། འདི་བསྐལ་ཆེན་གྲངས་མེད་གསུམ་ལ་ཡུན་རིང་པོ་ལ་དེ་ནི་ཐོབ་པ་མེད་ཟེར་བཏགས་པ་རེད་མ་གཏོགས། དེ་ནི་རེ་བ་ཡ་ད་དངོས་གནས་དྲང་གནས་སྤྲོས་བྲལ་དེ་གཏན་ལ་ཡང་ཕབ། ནི་ཡང་ནས་ཡང་དུ་སྒོམ་ཡང་བརྒྱབ། ཕར་ཕྱིན་དྲུག་གི་ཚོགས་བསགས་ཀྱི་འདི་ཡང་བྱས་ཡོང་དུས། གྲངས་མེད་གསུམ་ན་ད་སངས་རྒྱས་དགོས་རེད་བ་ཡ། དེ་འདྲ་མ་བྱས་སོང་བ་ཡིན་ན་དཔེ་བསགས་རེད། ང་ཚོ་སྡུག་གྱོང་རེད་དོ། དཀའ་ལས་ཆེན་པོ་ཆགས་སོང་། ད་དེ་འདྲས་བྱས་འདི་ད་ག་རེ་བྱས་ཆགས་ཟེར་ན། ང་རང་ཚོ་གི་མདོ་སྡེ་རྒྱན་དེ་ཚོ་ནི་མ་རེད་པས། དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་སྐྱེ་བར་འགྱུར་ཟེར་མཁན་གྱི་ཚིག་ཅིག་ཡོད་རེད་པ། ད་དེ་འདྲས་བྱས་ཏེ་མདོ་མཚན་ཉིད་ཐེག་པའི་སྐབས་ན་འོ་དེ་འདྲས་ཀྱི་གཞི་ཆོས་བདེ་གཤེགས་སྙིང་པོ་དེ་རྗེས་དཔག་ཚད་མས་ཀྱིས་གཏན་ལ་ཕབ། གཏན་ལ་ཕབ་ནས་ཡར་སྒོམ་གྱི་སྒོམ་གྱི་སྒོམ་གྱི་གསལ་སྣང་ཐོན་རུ་ཐོན་རུ་བྱས་འདི་རྟོག་པ་འདི་ཕར་ཞི་ནས་དེ་ནི་མི་རྟོག་པའི་ངོ་བོར་འགྱུར་འགྲོ་ཡོང་དུས། དེ་ནི་དེ་གཉུག་སེམས་ཟེར་མཁན་དེ་མཐོང་ལམ་གྱི་གནས་སྐབས་ན་ཏན་ཏན་མངོན་དུ་འགྱུར་འགྲོ་གི་ཡོད་ས་རེད། རྒྱུ་མཚན་འདི་ལ་བརྟེན་ཡོང་དུས། ལུང་གཅིག་དྲངས་ཡོད་རེད། ཀུན་མཁྱེན་ཆེན་པོས་ལུང་གཅིག་དྲངས་ཏེ་བརྒྱ་སྟོང་པར་ད་ལྟ་ཁྱོད་རྣམ་པ་ཚོའི་ཐུགས་ལ་ཡོད་ཀྱི་རེད། མཐོང་ལམ་ཐོབ་ཚར་ནས་སྡོད་ན། ག་ས་ཉིན་ཞག་གཅིག་ག་ས་ཞག་ལ། ཨོ། སྡོད་ན་ཞག་བདུན་གྱི་བར་དུ་འཚང་རྒྱ་བར་འགྱུར་རོ་ཟེར་ཡོད་རེད་བ། ཡོད་རེད་བ་ལ། དེ་ཉི་ཁྲི་ནང་ཡོད་རེད་བ། ཨོ་དེ་ཉི་ཁྲི་ནང་ལ་ཡོད་རེད། ད་སྡོད་ན་ཞག་བདུན་གྱི་ནང་ལ་འཚང་རྒྱ་ཐུབ་ཀྱི་རེད་ཟེར་གསུངས་རེད། ད་དེ་ཚོ་ལ་ང་རྙོག་དྲ་བཤད་ཡ་ད་མང་པོ་ཡོད་དེ་ད་མི་ཤེས་དེ་ད་ཁོ་དེ་ག་བཤད། ཨོ་ད་དེ་འདྲས་བྱས་ཡོང་དུས། ད་འདི་ནས་བྱས་ཡོང་དུས་མན་ངག་དེ་ལ་སླེབས་ཡོང་དུས། མན་ངག་ལ། དེ་ནས་ད་ཚང་མ་ཡར་འཐེན་འགྲོ་གི་རེད་དེ། རྙིང་མ་པ་ཡིན་སོང་ན་དེ་ནས་གཅིག་ཁོ། ལམ་སང་དེ་ནས་ག་རེ་ཟེར་ན། ཅིག་ཁོ་རང་མ་བབས་རང་བབས་ཀྱི་གནས་ཟེར་མཁན་ཅིག་འདུག་ག། དེ་འདྲས་ཅིག་གི་ཐོག་ནས་ཕར་དཔེར་ན་ཆུ་གི་རང་བཞིན་དེ་ག་རེ་ཟེར་ན་དྭངས་མ་རེད་ཟེར་གོ་རེད། དྭངས་མ་ཡིན་དུས་ཆུའི་རང་བཞིན་དྭངས་མ་དེ་དགོས་ན་ཆུ་ཞེ་དྲག་དཀྲུག་དཀྲུག་བཏང་ཡ་ཡོད་མ་རེད་ཟེར། ཁོ་དྭངས་མ་དགོས་ཀྱི་དགོས་ཀྱི་ལ་དཀྲུག་གི་དཀྲུག་གི་བསྡད་སོང་ན་ག་དུས་དྭངས་ཡ་ཡོད་མ་རེད་ཟེར། བྱས་ཙང་དེ་ཡིན་དུས་ག་ཟེར་ན་དོག་པ་དྭངས་པ་འོད་གསལ་བ། མི་ཐུབ་འདུས་མ་བྱས་པ་ཉིད་ཟེར་ན་ཅི་བྱས་ནས་རིན་ཆེན་ཆུ་དག་ནམ་མཁའ་བཞིན་ཟེར་རེད་བ། ད་རིན་ཆེན་ཆུ་དག་ནམ་མཁའ་བཞིན་ཟེར་དུས་ད་ཆུ་ནང་བཞིན་རེད་ཟེར་གྱི་རེད་བ། ཆུའི་རང་བཞིན་ནི་ཁོ་དྭངས་མ་ཡིན་དུས་དྭངས་མ་དེ་མ་དཀྲུགས་ན་དྭངས་མ་ཆགས་ཀྱི་རེད། མ་དཀྲུགས་ན་དྭངས་མ་ཆགས་ཀྱི་མ་རེད། དེ་ནས་བྱས་ནས་མན་ངག་གི་ལུགས་ལ་རང་བབས་སུ་བཞག་ཡོང་དུས། ད་ཁོ་ཡང་རྫོགས་པ་ཆེན་པོའི་ལུགས་ལ་ཡང་དེ་ཕྱག་ཆེན་དང་རྫོགས་ཆེན་གྱི་ལུགས་ལ་དེ་རྩ་རླུང་ཟེར་ཡ་དགོས་ཡ་ཅིག་ཡོད་མ་རེད། དེ་ལ་ཡང་། ད་དེའི་ཐོག་ནས་ཕར་རང་མདངས་ཅིག་བཞག་ཡོང་དུས། དེ་ཁོ་ཆུ་དེ་མ་དཀྲུགས་ནས་བཞག་ཡོང་དུས་ཁོ་རང་གི་རང་བཞིན་དེ་དྭངས་ཡོང་བ་ནང་བཞིན་བྱས་ནས་སེམས་དེ་མ་བཅོས་པའི་རང་བབས་ངང་ལ་བཞག་ཡོང་དུས་ཁོ་དྭངས་ཡོང་དུས་དེ་གར་བདེ་ཆེན་སྙིང་པོ་ཆགས་འགྲོ། བདེ་ཆེན་སྙིང་པོ་དེ་ཏོག་ཙམ་མྱོང་ཡ་ཅིག་ཏན་ཏན་ཡོད་རེད། དེ་ལ་མིང་ག་རེ་ལབ་ཀྱི་རེད་ཟེར་ན། ཨིང་ལིཤ་ནང་ལ་mind nature་ཟེར་ལབ་ཀྱི་རེད། mind nature་ཟེར་ལབ་སོང་ན། འདི་ངས་ལབ་ཀྱི་ཁ་ཤས་ལབ་ཀྱི་རྫོགས་པ་ཆེན་པོ་རྙིང་མ་པ་རེད། ཕྱག་རྒྱ་ཆེན་པོ་བཀའ་བརྒྱུད་པ་རེད། དབུ་མ་པ་ཆེན་པོ་དགེ་ལུགས་རེད་ཟེར་ན་གཅིག་གང་མ་རེད་ཟེར་ལབ་འདི། དེ་mind nature་དེ་མུ་སུལ་མཱན་གྱི་སེམས་ལ་ཡོད་རེད་བ། ཁྲི་ཤན་ལ་ཡོད་རེད་བ། ཧིན་དུ་ལ་ཡོད་རེད། ཁྱི་དང་ཕག་པ་ཡན་ཆད་ལ་ཡོད་ཚར་ནས་ད་དུང་ང་ཚོ་ཡིན་ཁོང་ཚོ་ཡིན་ཟེར་རྩོད་རྒྱག་དགོས་ཡ་ཅིག་མི་འདུག་ཨ། མ་རེད་པས། དེ་ཁོ་སེམས་ཀྱི་གནས་ལུགས་ཅིག་རེད་བ་ཡ། ད་སེམས་ཀྱི་གནས་ལུགས་ཅིག་ཡིན་དུས་འོ་ད་དང་ཐང་གཅིག་དེ་དེ་འདྲ་རེད། གཉིས་པ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སྔགས་དེ་ཡར་ལོན་ཡོང་དུས། ཕ་རྒྱུད་དང་མ་རྒྱུད་ལ་ལོན་ཡོང་དུས་ཕ་རྒྱུད་ཀྱི་གནས་སྐབས་ན་གཙོ་བོ་དེ་དེ་ནི། སྤྱིར་བཏང་འདིའི་གནས་སྐབས་ན་རྩ་དབུ་རྐྱང་རོ་གསུམ་གཅིག་པུ་གིས་འགྲིག་གི་ཡོད་ཕལ་ཆེར། ད་འདིའི་ཐོག་ནས་ཕར་རླུང་དགུ་པ་ཅན་བཟུང་ཡོང་དུས་ད་ནས་ཕར་བཙིར་ནས་ཁོ་རླུང་དེ་གི་དམིགས་པ་གི་ཡར་བཅུན་ནས་དབུ་མའི་ནང་ལ་བསྟིམས་ནས་ད་ནས་རླུང་དབུ་མར་ཞུགས་པའི་སྟོབས་ཀྱིས་མི་རྟོག་པའི་ངང་ལ་ཆགས་ཡོང་དུས། དེ་ནས་གཞི་ནས་དེའི་ངང་ནས་ཡར་རྫོགས་རིམ་གཉུག་སེམས་ཀྱི་ལས་ཡོད་ཟེར་དེ་འདྲ་གསུང་གི་འདུག། ད་མ་རྒྱུད་ཀྱི་སྐབས་ན་ཡིན་སོང་བ་ན་དེ་ཙམ་གྱིས་འགྲིག་ཡོད་མ་རེད། རྩ་འཁོར་བསྒོམས་པའི་གི་སྟོབས་ཀྱིས་བྱས་ཡོང་དུས་མ་ནི་རླུང་གི་ཙནྡྲ་ལ་གི་གཏུམ་མོ་གི་མེ་སྤར་ནས་དེ་ནས་སྤྱི་བོའི་གི་ཐིག་ལེ་འདི་མར་ཕབ་ཀྱི་ཕབ་ཀྱི་བྱས་ཡོང་དུས་འདི་བདེ་བ་ལ་དམིགས་པ་སྐྱེས་ནས་དེ་ཡིན་དུས་འདི་དེ་ག་རེ་ཟེར་ན་ཕྱག་རྒྱ་མ་ཟེར་ན་ཡ་ད་དེ་དུས་ག་རེ་ཟེར་ན་ཆོས་ཀྱི་ཕྱག་རྒྱ་ཟེར་ན་ཡ་དེ་གི་བ་རེད། དེ་ལས་ཀྱི་ཕྱག་རྒྱ་མ་དངོས་སུ་བསྟན་ཡོང་། ད་དེ་འདྲའི་ཅིག་ལ་སྦྱང་མ་ཅིག་ཆགས་སོང་བ་ཡིན་ན། དེ་ནས་ཁ་ཤས་ལས་ཀྱི་ཕྱག་རྒྱ་མ་བསྟེན་དགོས་ཀྱི་ཡོད་རེད། ཁ་ཤས་ལས་ཀྱི་ཕྱག་རྒྱ་མ་མ་བསྟེན་པ་ཡོད་རེད་དེ། སྔ་འགྱུར་རྙིང་མའི་གི་ལུགས་ལ་མང་ཆེ་བ་དེ་མཁའ་འགྲོ་བཞེས་ཡོང་གི་འདུག་སྟེ། དངོས་གནས་བྱས་ན། ཁྲེགས་ཆོད་ཀྱི་ཉམས་ལེན་དང་ཐོད་རྒལ་གྱི་ཉམས་ལེན་བྱེད་མཁན་ཚོ་གཏན་ནས་བཞེས་དགོས་ཀྱི་ཡོད་མ་རེད། ལས་ཀྱི་ཕྱག་རྒྱ་རྩ་ནས་བསྟེན་དགོས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཐོད་རྒལ་གྱི་སྐབས་ལ། དངོས་གནས་དྲང་གནས་རྫོགས་རིམ་མཐར་ཐུག་པ་དེ་རྫོགས་རིམ་ཐམས་ཅད་ཀྱི་རྒྱལ་པོ་ཐོད་རྒལ་དེ་རེད། ཐོད་རྒལ་གྱི་གནས་སྐབས་ན་དེ་འདྲའི་གི་རྩ་དབུ་རྐྱང་རོ་གསུམ་སྒོམ་ཡ་ཡོད་རེད་ཟེར་ན་དེ་ཡང་མེད། འོ་དེ་ཐིག་ལེ་ཡར་བབས་མར་བབས་ཡོད་རེད་ཟེར་ན་དེ་ཡང་མེད། ཡིན་ན་གནས་སྟངས་དེ་ག་རེ་ཡོད་རེད་ཟེར་ན། ཁོ་སྙིང་གའི་གི་ནང་དུ་ཡོད་པའི་གི་བ། ང་ཚོ་སེམས་ཀྱི་རྟེན་དེ་རིག་པའི་གི་རྟེན་དེ་སྙིང་ག་ཡིན་ཟེར་དུས་རིག་པའི་གི་རྟེན་སྙིང་གའི་ནང་ནས་ད་ཡང་རྩ་བཞག་ཡ་ཅིག་ཡོད་རེད། རྩ་དེ་དཀར་ཐིག་ཤེལ་གྱི་སྦུ་གུ་ཅན་ཟེར་མཁན་དེ་གསུམ་དང་སླེབས་ཡོང་དུས། གཉིས་དེ་དེ་འདྲས་བྱས་ནས་མིག་ལ་ཞུགས། གཅིག་དེ་ཚངས་བུག་ནས་བྱས་བྱས་ནས། ཡང་རྩ་གཅིག་ཡོད་རེད་དེ་གོ་སོ་གི་སྦུ་ག་ལྟ་བུ་ཟེར་གྱི་ཅིག། གཉིས་དེ་སྙིང་གའི་ནང་ནས་ཕར་གློ་བ་ཅིག་འགྲོ་ཡོང་དུས། ད་འདི་ད་ལྟ་ང་ཚོ་གི་འདི་རྩ་འདི་གཉིས་པོ་དེ་ཧ་མ་གོ་ཡོང་དུས་སྙིང་གའི་ནང་གི་འདི་ཕར་གློ་བའི་ནང་དུ་ཤོར་སོང་། འོ་རེད་སོང་ལ། རེད་ཚིག་གཅིག་ཡིན་ད་ལ། གློ་བའི་ནང་ལ་ཤོར་སོང་ཡོང་དུས་དེ་ནས་ཁྱེད་རང་ཁ་སང་གསུངས་སོང་བ་ག་ཟེར་ན། རླུང་འདི་རྟ་ཡིན་ཟེར་འདྲ་པོ་ཅིག། འོ་དེ་འདྲས་བྱས་ནས་ཁོས་ཁྲིད་འགྲོ་ནས་དེ་ང་ཚོ་མ་རིག་པ་དེ་འདྲས་འཁྱམས་སོང་རོ། ད་དེ་ཐོད་རྒལ་གྱི་སྐབས་ལ་དེ་ནི་ཁོ་ལས་རྒྱ་ཡང་བསྟེན་དགོས་མ་རེད། ཅི་གང་བྱེད་དགོས་མ་རེད། བཞུགས་སྟངས་གསུམ་དང་གཟིགས་སྟངས་གསུམ་གྱིས་གཟིར་ཡོང་དུས་དེ་ནི་དངོས་གནས་དྲང་གནས་ནམ་མཁའི་གི་སྟོང་པའི་གི་ནང་ལ་དེ་ནི་ག་རེ་ཟེར་ན་ཐིག་ལེ་ཐིག་ཕྲན་གྱི་སྣང་བ་ཤར་ནས་དེ་ནི་དང་པོ་མངོན་སུམ་གྱི་སྣང་བ། དེ་ནི་གཉིས་པ་ལ་ག་རེ་ཟེར་ན་ཅི་རེད་ཟེར་གོ། ཉམས་གོང་འཕེལ། དེ་ནས་རིག་པ་ཚད་ཕེབས། དེ་ནས་ཆོས་ཅན་ཟད་ས་སླེབས། ད་འདི་དང་འདྲ་བོ་ད་ལྟ་ང་ཚོ་དུས་འཁོར་ནང་ལ་འདུག་བ། སྟོང་གཟུགས་ཀྱི་སྣང་བ་ཤར་ཡ་ཅིག་འདུག་བ། ཕལ་ཆེར་ཧ་ལམ་དེ་འདྲ་བོ་འདྲ་ཅིག་རེད། ད་ཁོང་ད་དེ་འདྲ་ཅིག་ད་ཇོ་ནང་པའི་སྐུ་མདུན་ལ་དེ་ག་རེ་ཟེར་ན་དུས་འཁོར་མང་པོ་བཤད་སོང་བ་ཡིན་ན་མ་བཤད་པ་ལ་བཤད་བཤད་མདོག་མདོག་ཅིག་དེ་ཡང་མ་འགྲིག་སོང་བ་རེད། དེ་ག་ཚོད་མཚམས་བཞག་ཡིན་ཏེ་ཁྱེད་རྣམ་པ་ཚོས་ཅི་གསུང་།